འདི་ག་བཀྲ་ཤིས་ལྗོངས་སུ་རྟེན་གཞི་ཆགས་པ་གི་ཁམས་སྒར་འབྲུག་བཤད་གྲྭ་དྷརྨ་ཀ་ར་དེ་བཞིན་དེ་རིང་སྤྱི་ཟླ་9་པ་གི་ཚེས་པ་27་གི་ཉི་མ། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་དབུ་འབྱེད་གནང་སོང་ལ། སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འགོ་སྟོད་རྒྱ་ནག་གུང་ཁྲན་ཏང་གིས་བོད་ཀྱི་སངས་རྒྱས་ཀྱི་ཆོས་གཏོར་བཤིག་བཏང་ཡོད་ན་ཡང་། དེ་ལ་ཉམས་པ་མེད་པར་དེང་སང་སངས་རྒྱས་ཀྱི་ཆོས་དེ་བཞིན། ཚན་རིག་པ་ཚོ་གི་དོ་སྣང་བྱེད་དགོས་པ་དང་། དེ་ག་ནང་བཞིན་གྱི་དེ་སྔ་ནང་ཆོས་མ་དར་ས་གི་ཡུལ་གྲུ་ཁག་གི་ནང་ཡང་དོ་སྣང་ཡོང་བཞིན་པ་གི་སྐོར་བཀའ་སློབ་ལམ་སྟོན་གནང་གི་འདུག། ད་འགོ་སྟོད་རྒྱ་གུང་ཁྲན་གྱི་ཆོས་ལུགས་ལ་ཡ་བའི་དམིགས་བཀར་གྱི་བོད་སྐད་དམ་དྲག་རུ་བྱས་བྱས་འདུག་ས་རེད། རེད་དེ། གཙོ་ཆེ་ཤོས་བོད་རྒྱ་ཆེ་མི་མང་གི་ཨེ་ནི་ཆོས་དད། ཨེ་ནི་མི་རིགས་ཀྱི་ཞེན་ཁོག་སྙིང་སྟོབས་དེའི་རིགས་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་འདི་དུས་ད་ལྟ་བར་དུ་ཕ་གི་ཞིག་ཉམས་པ་མེད་པ། ཅིག་སླ་རུ་སླ་རུ་འགྲོ་ཡ་རུ་མེད་བསྡད་པ། ཅིག་ཚང་མས་དོ་སྣང་བྱས། ད་དེ་རིང་ཁ་སང་བོད་མི་ཙམ་དུ་མ་ཟད་པའི་རྒྱ་རིགས་མང་པོ་ཅིག་ནང་ལོགས་ལ་བོད་ཀྱི་ནང་ཆོས་ལ་ཡང་དོ་སྣང་གསར་པ་སླེབས་བསྡད་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་འཛམ་བུ་གླིང་འདི་ཨེ་ནི་ཅིག་དེ་སྔ་ཨེ་ནི་ནང་ཆོས་དང་འབྲེལ་བ་མེད་མཁན་དེ་འདྲའི་གི་ཡུལ་གྲུ་ཁག་མང་པོ་ནས་དོ་སྣང་གསར་པ་བྱེད་བསྡད་ཀྱི་འདུག། ལྷག་པར་དུ་ཡང་ཨེ་ནི་ཚན་རིག་གི་མཁས་པ་དེ་ཚོའི་གྲས་ཀྱིས་སེམས་ཁམས་རིག་པའི་སྐོར་ལ་ཨེ་ནི་ནཱ་ལེནྡྲའི་མཁས་པའི་གཞུང་གིས་གསུངས་བཞག་པའི་ཨེ་ནི་སེམས་ཁམས་རིག་པའི་སྐོར་དེ་དམིགས་བསལ་གྱི་དོ་སྣང་བྱས་བྱས། གཞན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བྱང་སེམས་དང་སྟོང་ཉིད་ཀྱི་ལྟ་བ་བསྒོམས་ན་སེམས་ནང་ཞི་བདེ་ཡོང་བ་དང་། འཛམ་གླིང་ཞི་བདེ་དགོས་ན་ནང་སེམས་ལ་ཞི་བདེ་དགོས་པ་གི་སྐོར་ཡང་བཀའ་སློབ་གནང་གི་འདུག། དབུ་ཚད་ཟུང་འབྲེལ་གྱི་ཐོག་ནས་འདུག་ད་ཁྲིད་ཡོང་གི་འདུག་བ། ཞེ་པོ་ཅིག་རྩ་ཆེན་པོ་རེད་ཤག། ས་དེ་སྔ་ང་རང་ཚོ་བོད་ལུང་པ་ཆུང་ཆུང་ཞིག་ནང་ལོགས་ལ་དེའི་དེ་འདུག་ས་བདག་པོ་བརྒྱབ་བསྡད་བསྡད་པ་ཅིག་རེད། ད་དེ་རིང་ཁ་སང་དུས་ཚོད་དེ་ཡིན་གཅིག་མིན་གཅིག་ནང་པ་ཡིན་དགོས་ཡ་དང་ཆོས་པ་ཡིན་དགོས་ཡ་གི་ག་ཚོད་འགྲིག་རུ་ཁེ་ཁེ་མོ་ག་བྱས་གང་ལྟར་སེམས་ཀྱི་ཞི་བདེ་ཡོང་ཡ་ལ་ཅིག་འཛམ་བུ་གླིང་ཤར་ནུབ་ལྷོ་བྱང་ཚང་མ་ལོག་གི་སེམས་ཀྱི་ཞི་བདེ་འདོད་བསྡད་མཁན་ཅིག་རེད། བྱས་ཙང་སེམས་ཀྱི་ཞི་བདེ་ཡོང་ཡ་ལ་ཡ་ཅིག་ངའི་ངོས་ནས་ནམ་རྒྱུན་འགྲེལ་བཤད་རུ་བརྒྱབ་བྱས་མང་པོས་དགའ་པོ་བྱེད་ཀྱི་འདུག། ས་དེ་འདྲ་ཡིན་དུས་ང་རང་ཚོ་དེ་རིང་འདིར་འཛོམས་བྱས་ཨེ་ནི་དེ་ད་རིས་སུ་མ་ཆད་པའི་མིའི་ཆོས་བརྒྱུད་ཨེ་ནི་བླ་མ་དགེ་བཤེས་ཨེ་ནི་དཔེ་ཆ་མང་པོ་ཞིག་འདུག་སེ་འདུག། ཨེ་ནི་དེ་དགོངས་པ་སྦྱངས། ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ང་ཚོ་འགྲོ་བ་མི་རྣམས་མིའི་མངལ་ནས་བཙས་པ་ནས་བཟུང་། རང་བཞིན་ལྷན་སྐྱེས་ཀྱི་ཨ་མ་གི་བྱམས་བརྩེ་གི་བསླབ་བྱ་གནང་བ་དེ་མི་ཚེ་ཧྲིལ་བོ་ལ་ཉམས་ལེན་གནང་རྒྱུ་གལ་ཆེན་ཡིན་པ་གི་སྐོར་བཀའ་སློབ་གནང་གི་འདུག། ཨ་མའི་མངལ་ལ་ཡོད་པའི་རིང་ལ་ཨ་མའི་བརྩེ་བ་དེ་གིས་ང་ཚོ་འབྲེལ་བ་ཞེ་པོ་ཞིག་འདུག་ག། མའི་མངལ་ནས་མར་བཙས་ཚར་བའི་རྗེས་དེ་མ་ཡི་ནུ་ཞོས་ང་ཚོ་བསྐྱངས་པ་རེད། བརྩེ་བས་བསྐྱངས་པ་རེད། ས་དེ་འདྲ་ཡིན་དུས་ཙ་ནས་ང་ཚོ་མི་ཚེ་ཁོ་ར་ཅིག་མ་ཡི་བརྩེ་བས་བསྐྱངས་པ་རེད། བྱས་ཙང་འོ་ད་དེ་འདྲའི་གི་ང་ཚོ་ལྷན་སྐྱེས་ཀྱི་འགྲོ་སྟངས་དེ་ནུས་པ་རུ་ཡོད་བསྡད་པ་དེ་ང་ཚོ་ནམ་ཡང་ཕར་མ་བརྗེད་པ་བྱས་ནས་ཅིག་བརྩེ་བ་ཟེར་ཡ་དེ་དུས་རྒྱུན་ལྡན་ནས་སོ་སོའི་པའི་མི་ཚེའི་འགྲོ་སྟངས་རུ་ཁོ་ར་བརྩེ་བ་དང་འབྲེལ་བསྡད་མཁན་ཅིག་གི་བྱེད་ཡ་དེ་དཔེ་གལ་ཆེན་པོ་འདུག། དགོན་པ་འདི་གི་དགོན་བདག་གཙོ་བོ་ཁམས་སྤྲུལ་རིན་པོ་ཆེ་མཆོག་ནས་གོང་ས་མཆོག་སྐུ་ཐོག་རིམ་བྱོན་དང་ཁམས་སྤྲུལ་རིན་པོ་ཆེ་སྐུ་ཐོག་རིམ་བྱོན་གྱི་བར་ཆོས་དང་ཟང་ཟིང་གི་འབྲེལ་བ་ཧ་ཅང་དམ་ཟབ་ཡོད་པ་མ་ཟད། ལྷག་པར་དུ་ཁམས་སྤྲུལ་རིན་པོ་ཆེ་སྐུ་ཐོག་གོང་མ་གི་རིང་གོང་ས་མཆོག་ལ་དབུ་དཔུང་འདེགས་གནང་བ་དང་། གོང་ས་མཆོག་ནས་ཐུགས་བརྩེ་གཟིགས་གནང་ཡོད་པ་གི་སྐོར་སོགས་ལ་བཀའ་སློབ་གནང་གི་འདུག། ངོས་ཀྱི་གོང་མ་ཁམས་སྤྲུལ་དོན་བརྒྱུད་ཉི་མ་མཆོག་ལའང་རྒྱལ་མཆོག་ཐམས་ཅད་མཁྱེན་པ་གོང་ས་སྐུ་ཕྲེང་14་པ་མཆོག་གིས་ཐུགས་བརྩེ་གཟིགས་པ་ཆེན་པོས་ཡང་ཡང་བསྐྱངས་གནང་ཞིང་། ཁམས་སྤྲུལ་སྐུ་གོང་མས་ཀྱང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ལྷག་བསམ་རྣམ་དག་གིས་དབུ་དཔུང་འདེགས་ཀྱི་ཞབས་ཕྱི་ཞུས་ཡོད་པ་དང་། བཙན་བྱོལ་ནང་བོད་པའི་སློབ་གྲྭ་གསར་འཛུགས་ཀྱི་སློབ་ཚན་གཏན་འབེབས་སྐབས་སུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཁམས་སྤྲུལ་དོན་བརྒྱུད་ཉི་མ་ལའང་ཐུགས་འགན་གཙོ་བོའི་གྲས་བཀའ་གནང་མཛད་པ་དང་། བུ་ནུ་རིའི་ཕྱོགས་སུ་ཁམས་པ་སྒར་གྱི་གནས་གཞི་བཟུང་ཞིང་། ཁམས་པ་སྒར་ཤིན་ཏུ་ཉག་ཕྲ་བའི་སྐབས་སུའང་གོང་ས་སྐྱབས་མགོན་ཆེན་པོ་མཆོག་ གློ་བུར་ཐོལ་རྒྱག་གི་དགོངས་ཚོགས་ཆུང་ངུ་དེའི་ནང་དུའང་ཕེབས་ནས། ཐུགས་བརྩེ་བཀའ་དྲིན་ཆེན་པོའི་སྒོ་ནས་སྐྱིད་སྡུག་གཟིགས་ཞིབ་བསྐྱངས་མཛད་པའི་བཀའ་དྲིན་བརྗེད་མེད་ཀུན་གྱི་སྙིང་གི་དཀྱིལ་དུ་འདུག། བཤད་གྲྭ་འདི་དབུ་འབྱེད་ཀྱི་མཛད་སྒོ་ལ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། གཞན་ཡང་ཆོས་བརྒྱུད་སྤྱི་འཐུས་རྣམ་པ་གཙོ་བོར་བྱས་པ་གི་སྤྱི་འཐུས་རྣམ་པ་ཁག་ཅིག་ཀྱང་ཆེད་དུ་སྐུ་མགྲོན་དུ་ཕེབས་ཡོད་པ་རེད། རྒྱ་གར་ཧི་མ་ཅལ་མངའ་སྡེ་གི་གངས་ར་རྫོང་ཁོངས་ཀྱི་བཀྲ་ཤིས་ལྗོངས་ས་གནས་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན།